རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། དེ་རིང་2025ཟླ་བ་3པའི་ཚེས་21རེས་གཟའ་པ་སངས་ཀྱི་ཉིན་འདི་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་ཁ་སང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ལས་ཉིན་བཞི་པའི་ནང་སྐུའི་གོ་སྟོན་སྲུང་བརྩི་དང་ཨ་རིའི་རོགས་དངུལ་བསྐྱར་གསོ། བོད་དོན་ངོ་སྤྲོད་ཞུ་ཕྱོགས་སྐོར་ལ་སྐུའི་སྤྱི་འཐུས་ཁག་ཅིག་གི་དྲི་བར་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་འབྱོར་བཀའ་བློན་གྱིས་ཞུ་བ་ཅིག་ལ་དེ་འདྲ་གསུངས་གནང་སོང་། ད་ད་ལྟ་ང་འགྲོ་བ་ཡིན་ན་ཕ་གི་ལ་དེ་ཅིག་མི་ཐུག་ཡ་དང་དེ་ཚོ་དངོས་གནས་ཡོང་ས་མ་རེད་གསུང་གི་འདུག་འདི་ལ་ང་བློ་ཕམ་པོ་ཡོད་བསམ་གྱི་འདུག་གང་ཡིན་ཟེར་ན་ད་ང་ཚོ་ཕ་གི་ལ་ཨ་རི་དོན་གཅོད་རྣམ་པ་ཚོ་ག་རེ་གནང་བསྡད་ཡོད་རེད། དེ་འདྲའི་དངོས་གནས་ཛ་དྲག་གནས་སྟངས་ཆགས་དུས་ཨ་ནི་ཆུ་ཚོད་24ལས་ཀ་བྱེད་ཡག་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཕོགས་ཆེན་པོ་ཅིག་བཏང་དགོས་པ་རེད། ཁོ་རང་ཚོ་ད་ལྟ་དངོས་གནས་དུས་ལ་དཔག་པའི་ད་དངོས་གནས་གཟེངས་སུ་ཐོན་པ་ཅིག་ཐོན་དགོས་ཡ་དེ་ད་ད་ལྟ་དུས་ཚོད་སླེབས་བསྡད་ཡོད་རེད། དེ་སོང་ཙང་ད་ད་ལྟ་གལ་སྲིད་ང་ཚོ་སྲིད་སྐྱོང་མཆོག་དང་ཨ་ནི་ཕྱི་དྲིལ་བཀའ་བློན་མཉམ་དུ་ཕེབས་པའི་སྐབས་ལ་ཕྱི་ཟླ་6པའི་སྐབས་ལ། ཨ་ནི་ཁོ་རང་ཚོ་ཡིན་ན་མཛད་རིམ་མི་ཚོ་དུས་ཚོད་འཕྲོ་བརླག་མེད་པ་མཛད་རིམ་མི་ཚོ་ཕྱི་སྲིད་ཀྱི་ད་ཨ་རི་གི་གཞུང་འབྲེལ་མི་སྣ་སུ་དང་སུ་མཉམ་དུ་ང་ཚོ་ད་ལྟ་འབྲེལ་བ་ཆགས་ཀྱི་འདུག་གལ་ཆེན་པོ་འདུག་དེ་ཚོ་མཉམ་དུ་ཐུག་དགོས་ཡ་གི་མཛད་རིམ་དེ་ཚོ་བང་ད་ལྟ་ནས་སྒྲིག་ཡ་གི་འགོ་བཙུགས་ཐུབ་ན་ངས་དེ་ག་ལབ་དགོས་རེད། ཁོ་རང་ཚོའི་གི་ལས་འགན་རེད་བསམ་གྱི་འདུག་འོ་དེ་གཅིག་ཞུ་ཡ་ཡིན། ད་ཁ་སང་ང་ཚོ་ག་ས། ཨ་རིའི་རོགས་དངུལ་དང་འབྲེལ་བའི་ཐོག་ལ་ད་བཀའ་མོལ་མང་པོ་ཅིག་བྱུང་བ་རེད། དེ་བྱེད་འོང་དུས་སྒང་ལ་དེ་ད་ཨ་རིའི་རོགས་དངུལ་ཆད་པ་དེ་ང་ཚོ་ལ་གྱོང་གུད་ཅིག་ཨེ་རེད་ཟེར་ན་གྱོང་གུད་རེད། ཡིན་པ་ཡིན་ན་དེ་ཧང་སང་དགོས་པ་ཅིག་ལ་ངས་ངོས་འཛིན་ཞུ་གི་མེད། དེ་ལས་ལྡོག་སྟེ་ང་ཚོ་ཆབ་སྲིད་འཐབ་རྩོད་པ་ཅིག་ངོས་ནས་བཤད་པ་ཡིན་ན་དེ་ངས་གོ་སྐབས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཆབ་སྲིད་འཐབ་རྩོད་པ་ཅིག་གི་ངོས་ནས་ཅིག་རྒྱལ་སྤྱིའི་གི་གནས་སྟངས་འཁྲུག་ཆ་དོད་པོ་ཅིག་སྐབས་སུ་གོ་སྐབས་ཟིན་ཐུབ་དགོས་ཡ་དེ་གནད་འགག་རེད་མ་གཏོགས་ཞི་བདེ་ལྷིང་འཇགས་སྐབས་སུ་གོ་སྐབས་ཟེར་དེ་ཉུང་ཉུང་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་དེ་ཞེ་པོ་ཅིག་ཧང་སང་དགོས་ཡ་ད་དེ་འདྲ་མ་རེད། ཁོ་སྐབས་ཅིག་ལ་ཆད་འགྲོ་གི་རེད། སྐབས་ཅིག་ལ་སླེབས་ཡོང་གི་རེད། རེད་དེ་ཡིན་ན་ཡང་ངས་འཐུས་ཤོར་ཆེ་ཤོས་ཅིག་ལ་ང་ཚོ་དེ་གོ་སྐབས་དེ་ཟིན་ཐུབ་མ་སོང་བསམ་པའི་ཚོར་བ་དེ་ང་ལ་སླེབས་སོང་། ད་དེ་ངས་འཐུས་ཤོར་རང་ལ་ངོས་འཛིན་ཞུ་གི་ཡིན། ད་དེ་ངས་ངོས་འཛིན་ཞུས་པ་ཙམ་ཞིག་གིས་ག་རེ་ཆགས་ཀྱི་ཡོད་མེད་མི་ཤེས་ཏེ། དེ་ཨ་ནི་ཁོ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་རི་གི་རོགས་དངུལ་བཀག་སྐྱིལ་བྱས་པའི་སྐབས་དེ་ལ་ཡ། ཕྱི་འབྲེལ་བཀའ་བློན་ཡིན་ན་དེ་ལ་བཞུགས་བསྡད་ཡོད་རེད། དཔལ་ལྡན་སྲིད་སྐྱོང་ཡིན་ན་དེ་དུས་ཨ་རུ་ན་ཅལ་མངའ་སྡེའི་ཕྱོགས་ལ་སྐོར་སྐྱོད་ཕེབས་བསྡད་ཡོད་རེད། ངའི་བསམ་པ་ལ་ད་ལམ་སང་ཕར་ཨ་རི་ལ་ཕེབས་བྱས་ནས། གང་ལྟར་སུ་ལ་འབྲེལ་བ་བྱེད་དགོས་འདུག་ག་བ་ལ་གཏུག་དགོས་འདུག་ཅིག་གནང་ཡོང་གི་རེད་ཨ་འདྲ་ཞིག་བསམ་སོང་སྟེ། དེ་རྩ་བ་ཉིད་ནས་གནང་མ་སོང་། དེ་ལས་ལྡོག་སྟེ་ཨ་ནི་དཔལ་ལྡན་སྲིད་སྐྱོང་ཨ་རུ་ན་ཅལ་མངའ་སྡེ་ནས་མར་ཕེབས་ཚར་དུས་སྒང་ལ་ལྷོ་ཕྱོགས་ལ་ཕེབས་ནས། ཨ་ནི་ལྷོ་ཕྱོགས་ལ་ཕེབས་འགྲོ་བའི་སྐབས་དེ་ལ། ད་ང་ཚོ་སེམས་འཚབ་འདྲ་བོ་ཆེན་པོ་ཡོད་པའི་སྐབས་དེ་ལ་རྒྱུན་ལས་ནང་ལ་སྒེར་དགོངས་ཅིག་ཞུས་ནས་བཞུགས་སོང་། བྱས་ཙང་ད་དེ་འདྲའི་གི་ད་གོ་སྐབས་སླེབས་པའི་སྐབས་སུ་ང་ཚོ་ཕར་འགྲོ་ནས། དེ་མི་ལ་ཕར་ཅིག་མངགས་ནས་ལས་བྱེད་ཅིག་ལ་མངགས་ནས་བསྡད་པ་མ་ཡིན་པ་དོ་བདག་ཕར་སྲིད་སྐྱོང་དང་ཁོ་མཚན་གནས་རྗེས་འབྲེལ་ཅིག་ཡོད་རེད་པ། ད་ཁ་སང་ཕ་གི་ཚོས་ཡི་གེ་བཏང་བ་འདི་སྲིད་སྐྱོང་གི་མཚན་ཐོག་ལ་བཏང་གི་འདུག་ཟེར་ཡ་འདི་མཚན་གནས་རྗེས་འབྲེལ་གྱི་ཐོག་ནས་ཡོང་གི་ཡོད་རེད་པ། བྱས་ཙང་མཚན་གནས་རྗེས་འབྲེལ་གྱི་ཐོག་ནས་དེའི་གི་གོ་སྐབས་དེ་ཟིན་མ་ཐུབ་པ་དེ་ངས་འཐུས་ཤོར་ཆེན་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད་ལ། ད་ད་ལྟ་བཀའ་མོལ་གནང་བ་འདི་ཁ་སང་དཔལ་ལྡན་སྲིད་སྐྱོང་གིས་རེད། དེ་རིང་ཕྱི་འབྲེལ་བཀའ་བློན་གྱིས་སླེབས་འོང་འདི་སྒང་ལ། དེ་འདྲའི་གི་ད་ང་ཚོ་མ་སོང་ན། ཅིག་གོ་སྐབས་ཆེན་པོ་ཅིག་སླེབས་པའི་སྐབས་སུ་མི་སུ་དང་འབྲེལ་བ་བྱེད་དགོས་མིན་ཡང་ཧ་གོ་གི་མི་འདུག་ད་འདི་ལྟར་འཐུས་ཤོར་ཆེན་པོ་རེད། དྲང་མོ་བཤད་ན་དུས་རྒྱུན་དུ་ནས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་འབྲེལ་བ་བཙུགས། རྫི་གསང་མཐོན་པོ་ཐོག་ནས་སྲུང་ཐུབ་དགོས་ཀྱི་རེད་མ་གཏོགས། གོ་སྐབས་ཟེར་ཡ་དེ་ཞི་བདེ་ལྷིང་འཇགས་མཛད་རིམ་བསྒྲིགས་བསྡད་པའི་སྐབས་སུ་ཡོང་གི་མ་རེད་ད། ཆུ་འདྲ་མ་སོང་རྙོག་པའི་སྐབས་སུ་ཉ་ཟིན་ཐུབ་དགོས་ཀྱི་རེད། ཆུ་རྙོག་པའི་ནང་ལ་སོ་སོས་ཉ་ཟིན་པའི་ཕར་བཞག་ཅིང་སོ་སོ་མགོ་འཁོར་བསྡད་ནས་ཨ་ནི་ཅིག་ང་ཚོ་ཅིག་ཟེར་རྒྱུ། ཨ་ནི་ག་རེ་ཟ། ཞི་མིའི་ལུང་པ་ཙི་ཙི་ཤི་རོ་ལ་ཐུག་ཡ་འདྲ་བོ་ཅིག་སྒུག་བསྡད་པ་ཡིན་ན་དེ་ཁག་པོ་རེད། དེ་གོ་སྐབས་སྐྱེ་མ་རེད་པ། སྟེས་དབང་འདྲ་ཅིག་རེད་པ། བྱས་ཙང་དེ་ཡིན་ཙང་ད་རེས་གོ་སྐབས་ཆེན་པོ་ཅིག་འཐུས་ཤོར་ཤོར་སོང་བསམ་པའི་ཚོར་བ་དེ་ང་ལ་བྱུང་སོང་། དེ་ཞུས་པ་ཡིན་ཞུ་ཡ་དང་། ད་ཟླ་བ་6གི་རྗེས་ལ་ཕེབས་ཀྱི་ཡིན་གསུང་གི་ཡོད་རེད། རྟ་རྒྱུག་ཚར་རེད། ཐལ་བ་ཡལ་ཚར་རེད། ད་ཕན་ཆད་དཔོན་པོ་ཁ་ཤས་ལ་ཤར་དང་པར་རྒྱག་ཡ་རག་མདོག་ཁ་པོ་རེད་དེ་ད། ཁོ་ས་དེ་དུས་འཇོག་ཆགས་ཚར་རེད། ཡིན་པ་ཡིན་ན་དེ་འགྲོ་དགོས་ཀྱི་མ་རེད་ཟེར་གྱི་མེད། ད་འགྲོ་དགོས་ཀྱི་རེད། དེ་གལ་ཆེན་པོ་རེད། ཡིན་པ་ཡིན་ན་ཡང་དེ་ཕྱི་དྲགས་རེད། བྱས་ཙང་། དེའི་ཐོག་ལ་འཐུས་ཤོར་ཆེན་པོ་ཅིག་འགྲོ་སོང་བསམ་པའི་སོ་སོ་གི་བསམ་ཚུལ་དང་ངོས་འཛིན་ཅིག་ཞུ་གི་ཡོད་ཞུ་བ་དང་། སྲིད་སྐྱོང་མཆོག་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཁག་ཅིག་གིས་ཕྱི་འབྲེལ་གྱི་ལས་དོན་དང་འབྲེལ་བྱས་ཡང་སྲིད་སྐྱོང་གི་དང་བཀའ་ཤག་གི་ལས་དོན་དང་འབྲེལ་བའི་ཐོག་ནས་ཁག་ཅིག་གསུངས་སོང་། སྤྱིར་བཏང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ངོས་ནས་གསལ་བཤད་ འདང་ངེས་བྱུང་སོང་། ཡིན་པ་ཡིན་ན་གནད་དོན་གཅིག་གཉིས་ཅིག་ད་ལྟ་ཨ་རིའི་ནང་ལོགས་ལ་འགྱུར་བ་ག་རེ་འགྲོ་བསྡད་ཀྱི་ཡོད་པ་དེ་གས་དེ་ཉིན་རེ་ཉིན་རེ་གི་རྟོག་ཞིབ་བྱས་བསྡད་ཡོད་རེད། ཁ་སང་གྲོས་ཚོགས་ཚོགས་པའི་ཉིན་མོ་ནས་བྱས་ནས་གནས་ཚུལ་ག་རེ་ཆགས་བསྡད་ཀྱི་ཡོད་མེད་དེ་གྲོས་ཚོགས་ལ་སྙན་སེང་ཞུས་ཡོད། ད་ལྟ་ཉི་མ་ཁ་ཤས་ཁ་ཤས་ནང་ལོགས་ལ་ཛ་དྲག་གི་གནས་ཚུལ་ཡིན་པ་ཡིན་ན་ཨ་ནི་སྐབས་དུས་སོ་སོ་སོ་ལ་ཡ་ཚུར་བརྡ་ལན་སྤྲད་ཀྱི་ཡོད་རེད། དེ་མིན་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཉིན་ཤས་ཉིན་ཤས་ནང་ལོགས་ལ་འབྲེལ་ཡོད་ཚང་མ་ལོ་འབྲེལ་ཡོད་མཉམ་དུ་གོ་བསྡུར་བྱས་བྱས་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་གས་དེ་ལྟ་བསྡད་ཀྱི་ཡོད། ད་ལྟ་ཡིན་པ་ཡིན་ནའི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཨ་ནི་འགྱུར་བ་མང་པོ་ཅིག་འགྲོ་ཡས་ཀྱི་རྣམ་པ་ཅིག་འདུག་ད་ཐག་ཆོད་པོ་ཐོག་ནས་དེ་འདྲ་ཞིག་འགྲོ་གི་རེད་ཟེར་ནས་ཞུ་ཐུབ་ཀྱི་མ་རེད། ག་རེ་ཟེར་ན། DRL དང་PRM་གཉིས་ཚན་པ་གཉིས་ཡོད་རེད། ད་རོགས་དངུལ་སྤྲད་ས་གི་ད་USAID་འདིའི་ནང་ལོགས་ནས་བརྒྱ་ཆ་ག་ཚོད་ཅིག་ཕར་ཟླ་སྒྲིལ་གནང་གི་ཡོད་པ་ཡིན་ནའི་ད་ལྟ་བར་དུ་ཕྱི་སྲིད་བཀའ་བློན་གྱིས་གསུངས་བཞག་པའི་ནང་ལོགས་ནས་བརྒྱ་ཆ་83་མཚམས་བཅད་པ་ཡིན། 17་ཨ་ནི་མུ་མཐུད་ནས་བྱེད་ཡ་ཡིན་པའི་བཀའ་མོལ་ཞུས་ཡོད་རེད། ཨ་ནི་མུ་མཐུད་ནས་གནང་ཡ་ཡིན་པ་དེ་གས་དེ་ཕྱི་སྲིད་ལས་ཁུངས་རང་ནས་ནང་ལ་ཟླ་སྒྲིལ་བྱས་གནང་ཡ་ཡིན་པའི་གི་བཀའ་མོལ་ཞུས་དུས་ད་དེ་གས་ཟླ་སྒྲིལ་བྱས་པའི་གི་ལས་གཞི་དེ་གས་དེ་འགན་སུ་འཁྱེར་དགོས་ཀྱི་ཡོད་མེད་དེ་གས་དེ་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཡང་ལས་ཀ་བྱེད་མཁན་མི་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཚན་པ་དབྱེ་སྟངས་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་འགྱུར་བ་འགྲོ་ཡ་གི་གནས་སྟངས་འདྲ་པོ་དེ་འདྲས་འདུག་དེ་ཡིན་དུས་མི་ཐུག་ཐུབ་ཀྱི་མི་འདུག་ཟེར་དུས་ཙམ་པ་ལ་དོན་གཅོད་ཀྱི་ལས་ཀ་བྱེད་ཀྱི་མི་འདུག་ཟེར་འདི་ཞུ་གི་ཡོད་མ་རེད། དོན་གཅོད་ལས་ཁུངས་ཀྱིས་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ག་ཆ་ཚང་ཅིག་ཁ་སང་ཉིན་རེ་ཉིན་རེ་ག་རེ་གནང་ཡོད་མེད་དེ་ག་ཆ་ཚང་ཅིག་གྲོས་ཚོགས་འདི་ནང་ལ་སྙན་སེང་ཞུས་ཟིན་པ་རེད། ད་ང་ཚོ་མི་ཐུག་པ་ཡིན་ན་མི་གནད་འགག་ཡོད་པ་ཐུག་དགོས་ཀྱི་ཡོད་རེད། ཐུག་ཐུབ་ཡ་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ་འཐུས་མི་དེ་ག་དེ་སྙོབ་ཐུབ་ཀྱི་ཡོད་རེད། དེ་ད་ལྟ་ཡི་ཐུག་བསྡད་ཀྱི་ཡོད་རེད། ད་ལྟ་ལས་བསྡོམས་ནང་ལོགས་ལ་གསལ་བསྡད་ཡོད་རེད། ཡིན་ནའི་ཕྱི་སྲིད་ལས་ཁུངས་ཀྱི་ནང་ལོགས་ལ་ད་ལྟ་Government of ག་རེ་ཟ་Department of Government Efficiency་ཟེར་ཡ་དེ་ད་གཞུང་གི་བྱེད་ནུས་ཤུགས་ཆེ་རུ་བཏང་ཡ་གི་ད་ཚན་པ་ཟེར་ཡ་དེའི་གི་མི་སྣ་དེ་ག་དེ་ཐུག་ཐུབ་ཀྱི་ཡོད་མ་རེད། ད་ལྟའི་དུས་ཚོད་གཅིག་དེ་རེད། གཉིས་ནས་ཕྱི་སྲིད་ལས་ཁུངས་ལ་ཕྱི་སྲིད་བློན་ཆེན་བསྐོ་བཞག་བྱས་ཡོད་རེད། དེའི་འོག་ལ་ཡ་ཨ་ནི་བློན་ཆེན་གཞོན་པའི་གོ་གནས་ཟེར་ནའི་རེད། ད་ཨ་རིའི་ནང་ལོགས་ལ་གོ་གནས་དེ་Deputy Secretary་ཟེར་ང་ཚོ་དེ་དྲུང་གཞོན་ཟེར་ཡ་དེ་ཨ་རིའི་ནང་ལོགས་ལ་མཐོ་ཤོས་གཉིས་པ་དེ་ཆགས་ཀྱི་ཡོད་རེད། སེ་ཀེ་ཊི་རི་གི་འོག་ལ་Deputy Secretary། དེ་ལ་ས་མིག་གཉིས་ཡོད་རེད། དེ་ནང་བཞིན་བྱས་ནི་ང་ཚོའི་དེ་ལ་Under Secretary་ཟེར་དུས་དྲུང་གཞོན་ལས་རོགས་བཟོ་འདྲ་ཅིག་རེད། ཨ་མི་རི་ཀ་ལ་Under Secretary་ཟེར་དུས་ཙམ་པ་གོ་གནས་གསུམ་པ་དེ་ཆགས་ཀྱི་ཡོད་རེད། དེ་གོ་གནས་གསུམ་པའི་གི་ས་མིག་དེ་དྲུག་ཡོད་རེད། Under Secretary་དྲུག་དེའི་ནང་ལོགས་ནས་གཅིག་དེ་ཨ་ནི་ལས་འགན་སོ་སོའི་ཡོད་པའི་སྒང་ལ་ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་པ་བྱས་ནས་དེ་འདྲ་བྱས་ནས་བསྐོ་བཞག་བྱས་ནས་ཡོང་གི་ཡོད་རེད། ད་ད་ལྟ་བར་དུ་སྲིད་འཛིན་ད་ལྟའི་སྲིད་འཛིན་ལས་ཐོག་གི་སྐབས་དང་པོའི་སྐབས་ལ་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ཡང་ལོ་བཞི་པ་ལ་མ་གཏོགས་བསྐོ་བཞག་བྱ་ཐུབ་ཡོད་མ་རེད། བསྐོ་བཞག་བྱས་པ་དེ་ཡང་གྲོས་ཚོགས་གོང་མ་ནས་གཏན་འབེབས་བྱེད་ཡ་ལ་སྐུ་ངལ་འཕྲད་པ་དེ་འདྲའི་བྱུང་ཡོད་རེད། ད་ད་ལྟ་ང་ཚོས་འབད་བརྩོན་བྱེད་ཡ་དེ་ད་སྙོབ་ས་ག་ཚོད་སྙོབ་ཐུབ་ཐུབ་དེ་ལ། ད་ལྟ་ངས་ཞུ་ཡ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ང་ཚོའི་ངོ་ཤེས་པ་རྙིང་པ་དེ་འདྲས་ཚང་མ་དམངས་གཙོ་ཚོགས་པ་མ་རེད། ཁ་སང་གྲོས་ཚོགས་འཐུས་མི་གཅིག་གིས་གསུངས་སོང་། དེའི་ནང་ལོགས་ནས་མི་ཐུག་རྒྱུ་མང་པོ་ཅིག་ང་ཚོ་སྤྱི་མཐུན་ཚོགས་པའི་ནང་ལོགས་ནས་ཡོད་རེད། China Select Committee་གི་ཅེར་མེན་མུ་ལ་ན་ཟེར་ཡ་དེ་ཚོས་ག་རེ་ཟེར་དགོས་རེད། མང་གཙོ་ཚོགས་པའི་མི་མ་རེད། སྤྱི་མཐུན་ཚོགས་པའི་མི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་གནད་ཡོད་ག་ཚོད་ཐུག་ཐུབ་ཐུབ་ཅིག་ཐུག་དགོས་ཀྱི་ཡོད་དུས། འདི་གའི་དེ་བསྐོ་བཞག་འདྲ་བོ་བྱུང་བ་ཡིན་ན་ཨ་ནི་རིམ་པ་མང་པོ་ཐུག་ཡ་གི་ལམ་ཁ་ཅིག་ཡོད་རེད། ད་ལྟ་གཅིག་མ་གཏོགས་མེད་དུས་གཅིག་དེ་ཡང་རྣམ་པ་ཚོ་རྒྱལ་སྤྱི་གི་གསར་འགྱུར་གཟིགས་ཀྱི་ཡོད་པ་ཡིན་ན། ཕྱི་སྲིད་བློན་ཆེན་ཁོ་རང་ད་ལྟ་ག་བ་ག་བ་ཆིབས་གནང་འདུག་ག་བ་ག་བ་ལ་ཡ་བཀའ་མོལ་གནང་བསྡད་འདུག་དེ་གའི་གནད་དོན་དེ་རེད། ཨ་ནི་གཞན་པ་གཅིག་ནི་ག་རེ་མཁྱེན་དགོས་རེད། ད་ཁྱོན་ཡོངས་ནས་ཨ་མི་རི་ཀའི་གི་ད་ལྟ་འགྱུར་བ་ག་འདྲས་སེ་འགྲོ་གི་དེ་ང་ཚོ་བོད་དོན་གཅིག་པོ་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་འདི་ཚོ་ཉིན་རེ་ཉིན་རེ་གི་གནས་ཚུལ་གཟིགས་དགོས་ཡ་དང་འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་ང་ཚོ་འཛིན་སྐྱོང་ངོས་ནས་ལྟ་དགོས་ཡ་དེ་གའི་དེ་བལྟས་བྱས། ཨ་ནི་དུས་ཚོད་ག་འདྲ་ཅིག་ལ་འགྲོ་དགོས་ཀྱི་འདུག་ག་དུས་འགྲོ་དགོས་ཀྱི་འདུག་ག་རེ་བྱས་ན་ཡག་ས་རེད། དེ་གའི་དེ་གོ་བསྡུར་ཞུ་གི་ཞུ་གི་བྱེད་ཀྱི་ཡོད་རེད་མ་གཏོགས་བྱེད་ཀྱི་ཁོ་ནག་ཁུང་ནང་ལ་ཡང་མཆོངས་པའི་བཟོ་འདྲ་ཅིག་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ད་ལྟའི་ཆར་ཁ་སང་གི་བདུན་ཕྲག་གཅིག་གི་སྔོན་གྱི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན། ད་ཕྱི་ཟླ་དྲུག་པའི་ནང་ལ་ཡང་ཡོང་བ་ཡིན་ན་གྲོས་ཚོགས་གོང་འོག་གཉིས་ཀ་ཚོགས་ཡག་གི་དུས་ཚོད་ཅིག་འཁེལ་བསྡད་ཀྱི་འདུག་དེའི་བར་དེ་གནས་ཚུལ་ཏོག་ཙམ་ལྷིང་འཇགས་མི་ཡོང་བས། ཨ་ནི་གནད་ཡོད་མི་སྣ་བསྐོ་བཞག་བྱེད་དགོས་ཡ་དེ་ཚོའི་ཡོང་མི་ཡོང་བསམ་པའི་རེ་བ་འདྲ་བོ་ཅིག་དེ་འདྲ་བྱས་ནས་དྲུག་པ་ལ་འགྲིག་པ་རེད། ད་ཁ་སང་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཡ། ད་རེ་བ་འདྲ་བོ་ཏོག་ཙམ་ཞིག་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཡང་ལས་གཞི་གཞི་ནས་བང་སྒྲིག་དགོས་ཀྱི་ཡོད་རེད། ད་བཞི་པའི་ཟླ་མགོ་ལ་བཅར་བ་ཡིན་ན་དུས་ཚོད་ཞེ་དྲག་མི་འདུག་གྲ་སྒྲིག་བྱེད་ཡ་དང་ཚང་མ་ལོག་དུས་ཚོད་ཞེ་དྲག་མི་འདུག་དེ་ཡིན་དུས་གྲོས་ཚོགས་གོང་འོག་གཉིས་ཀ་ཚོགས་ཡ་དེ་བཞི་པའི་ཟླ་མཇུག་དང་ལྔ་པའི་ཟླ་མགོ་ལ་ཡང་བསྐྱར་ཅིག་འཁེལ་གྱི་འདུག་ དེ་ཡིན་དུས་ཙམ་པ་ད་ལྟ་དེ་འདྲའི་ཅིག་སྒང་ལ་ཡ་བསམ་བློ་བཏང་ནས་བསྡད་ཡོད། ཨ་ནི་སྲིད་སྐྱོང་དང་བཀའ་བློན་གཉིས་ཀ་ལྷན་བཅར་ཞུ་དགོས་ཀྱི་འདུག་དང་མི་འདུག་ཟེར་ཡ་ཚོ་ང་ཚོ་ལས་ཀའི་གི་རྒྱ་ཁྱོན་ལ་རག་ལས་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་ག་བ་ག་ས་ལ་སྙོབ་དགོས་ཀྱི་ཡོད་དུས་ཙམ་པ་ཚང་མ་ལོ་ས་ཆ་གཅིག་ལ་འགྲོ་བསྡད་པ་ཡིན་ན་དེའི་གི་ཏག་ཏག་བསྡད་ཀྱི་མེད་དུས། དཔེར་ན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཡིན་ན་4པའི་20ནས་བྱས་ནས་ད་ལྟ་མར་ལས་རིམ་མར་བང་བསྒྲིགས་བཞག་ཡོད་རེད། ཨ་ནི་དྲུག་པའི་ནང་ལ་ཕར་ཕེབས་དགོས་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་དེ་ལྟ་གི་ལྟ་གི་བྱེད་ཀྱི་ཡིན་ཞེས་ནས། འདི་ཞུ་ཡ་རེད། ལས་རིམ་སྒྲིག་ཡ་འདི་ཚོ་སྣང་དག་རྩ་བ་ཉིད་ནས་གནང་མི་དགོས། འདི་ང་ཚོ་ད་འདི་ལས་ཀ་བྱེད་བྱེད་གཉིས་ཀྱི་ཚང་མ་ལོག་ད་ག་རང་གོམས་བསྡད་ཡོད་རེད། དུས་ཚོད་འདི་གཏན་འབེབས་བྱུང་སོང་ན་ཨ་ནི་ལས་རིམ་སྒྲིག་ཡ་ལ་སུ་སུའི་རོགས་པ་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་སུ་ཐུག་དགོས་ཀྱི་འདུག་འདི་གའི་ཆ་ཚང་ཅིག་འགྲོ་བསྡད་ཡ་ཅིག་ཆགས་བསྡད་ཀྱི་རེད། འདི་ང་ཚོ་དུས་རྒྱུན་དུ་ནས་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཅིག་ཆགས་བསྡད་ཡོད་རེད། དང་པོ་དེ་གོ་དོན་དང་འབྲེལ་བའི་ཐོག་ལ་ཡིན། རྩ་བའི་ད་གོ་དོན་དེའི་ཐོག་ལ་ཡང་ཡོངས་ཁྱབ་གསལ་བསྒྲགས་དེ་ཕེབས་ཚར་རེད། ཡིན་ནའི་ཅིག་གོ་སྟོན་སྲུང་འཛིན་བྱེད་ཕྱོགས་ཐོག་ལ་ཡང་ད་ལྟ་ལམ་སྟོན་ཕེབས་པ་ཅིག་གལ་ཆེ་མ་སོང་། ད་ད་རེས་སྤྱི་ཟླ་3པའི་གི་ཚེས་20ཟིན་ཡོད་རེད། དེ་ཡིན་དུས་ག་ལ་ཡ་ཅིག་མཛད་རིམ་འདི་གའི་གྲ་སྒྲིག་བྱས་ཏེ་ཅིག་ད་འགོ་བཙུགས་རན་བསྡད་ཡོད་རེད། དེ་ཡིན་དུས་ག་ལ་ཡ་ཅིག་དེའི་གི་ལམ་སྟོན་གལ་ཏེ་ཡོད་པ་ཅིག་ན་ཨ་ནི་མ་གསལ་བསྒྲགས་གནང་ཡས་ཅིག་དང་མེད་པ་ཅིག་ན་གང་མགྱོགས་མགྱོགས་གནང་དགོས་ཡས་དེ་གནད་འགག་ཆེན་པོ་འདུག་ཟེར་ཅིག་ཞུ་ཡས་ཡིན། དཔེ་མཚོན་ཅིག་ཞུས་པ་ཡིན་ན། གལ་ཏེ་མངའ་སྡེ་འགོ་འཛིན་གྱི་ཡོངས་ཁྱབ་གསལ་བསྒྲགས་ Proclamation ཡིན་ན་འདྲ། ད་ནང་བཞིན་གྲོས་ཚོགས་ཀྱི་ད་གོ་སྟོན་དང་འབྲེལ་བའི་གི་ཡོངས་ཁྱབ་གསལ་བསྒྲགས་གནང་དགོས་ཀྱི་ཡོད་ན། ཅིག་དེའི་བརྒྱུད་རིམ་ར་དེ་ག་ལ་གང་འཚམ་ཅིག་དུས་ཚོད་འགོར་ཡས་ཅིག་དང་། ལྷག་པར་དུ་ད་གྲོས་ཚོགས་འཐུས་མི་མངའ་སྡེ་ཁ་ཤས་ལ་ཡ་100 200ཡོད་དུས་ག་ལ་གང་མང་མང་གིས་དེ་ལ་ཡ་རྒྱབ་སྐྱོར་དང་མཚན་རྟགས་ཞུ་བའི་ཆེད་དུ་ལ་ཡ་དུས་ཚོད་ག་ལ་གང་འཚམ་ཅིག་འགོར་གྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་ལྷག་པར་དུ་ཡོངས་ཁྱབ་གསལ་བསྒྲགས་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡིན་ནའི་འདྲ། ད་ནང་བཞིན་ཅིག་ད་ཡང་སྲིད་དང་འབྲེལ་བའི་ཐོག་ལ་ཡ་ང་ཚོ་ཚིག་བརྗོད་བྱ་ག་རེ་བཀོད་པ་འདི་ཅིག་ཡོངས་ཁྱབ་གཅིག་པ་རེ་བྱུང་དགོས་ཡ་དང་། དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་འདི་འདྲ་ཅིག་ཐོག་ལ་ཡ་དགོངས་བཞེས་གནང་རོགས་གནང་ཞེས་ཞུ་ཡས་ཅིག་འདི་ཡིན། གོ་དོན་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་བཀའ་ལན་གནང་བཞག་པ་འདི་གི་རྩ་བ་ཉིད་ནས་མ་འཐུས་པ་དེ་གལ་མི་འདུག་སྟེ། ད་ཡིན་ནའི་གྲོས་ཚོགས་ཀྱི་སྡིངས་ཆ་འདི་གལ་ཆེན་པོ་ཡིན་པའི་སོང་ཙང་། ཕྱི་དྲིལ་ལས་ཁུངས་གཅིག་པུར་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་རྒྱལ་སྤྱིའི་ནང་འབྲེལ་བ་ཆགས་ཀྱི་ཡོད་དུས། ཁ་སང་སྔོན་མ་གྲོས་ཚོགས་དེ་ནང་ལས་གསལ་བཤད་ཅིག་ཞུས་པ་ཡིན་བསམ་སོང་། ཡིན་ནའི་ད་ད་རིང་བསྐྱར་དུ་ཅིག་ཞུས་བཞག་པ་ཡིན་ན་ཚང་མ་ལོག་ལ་ཅིག་བྱས་ན་ཕན་ཐོགས་ཡོང་ངེས་རེད། གང་ལྟར་གོ་སྟོན་གོ་སྒྲིག་ཚོགས་ཆུང་དེ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསུངས་པ་ནང་བཞིན་བྱས་ནས་ཨ་ནི་ལྷན་ཁང་རེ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 ་གི་འཐུས་མི་ཡོད་པ་བྱས་བྱས་ཨ་ནི་སྐུ་ངོ་བཀའ་དྲུང་གི་གཙོ་སྐྱོང་གི་འོག་ནས་གོ་སྟོན་གོ་སྒྲིག་ཚོགས་ཆུང་ཟེར་ནས་འདུག་བྱས་ནས་བཏགས་བྱས་ཕྱག་ལས་གནང་གི་ཡོད་རེད། ཨ་ནི་སྐབས་དེ་དུས་ནས་གསལ་པོ་བྱས་ནས་ཞུ་ཡ་བྱུང་། དབུས་ཀྱི་གོ་སྟོན་གོ་སྒྲིག་ཚོགས་ཆུང་འདི་གིས་དབུས་རྡ་རམ་ས་ལ་དང་དེའི་ཉེ་འབྲེལ་གྱི་ཨ་ནི་ཅིག་ལས་གཞི་འདི་གའི་དེ་ལག་བསྟར་བྱེད་དགོས་ཡ་དང་། ཨ་ནི་སྤྱི་ཡོངས་ནས་ལྷན་ཁང་སོ་སོ་སོ་གི་འཐུས་མི་རེ་རེ་ཡོད་དུས་ཙམ་པ་ས་གནས་ལ་ལས་འགུལ་ག་འདྲ་འདྲ་ཞིག་སྤེལ་གྱི་ཡོད་པ་ཡིན་ནའི་འདི་གའི་ཚང་མ་ལོ་དབུས་ལ་བརྡ་ལན་སྤྲད་དགོས་ཡ། ཨ་ནི་དེ་གའི་དེ་སྤྱི་པའི་ཐོག་ནས་དྲ་རྒྱ་གཅིག་བཟོ་ཡ་དང་དྲ་རྒྱ་འདིའི་ནང་ལོགས་ལ་ལས་རིམ་གང་བང་བསྒྲིགས་བཞག་ཡོད་པ་ད་དུས་ཚེས་གྲངས་ལོ་འཁོར་མ་གཅིག་ནང་ལོགས་ལ་མར་བང་བསྒྲིགས། ཨ་ནི་ལས་གཞི་གང་སྤེལ་ཡོད་པ་དེ་གའི་དེ་ལས་བསྡོམས་དེ་གའི་དེ་ཆ་ཚང་ཅིག་ཡ་སྤུངས་ས་ཡོད་པའི་གི་དྲ་རྒྱ་གཅིག་དང་། ཨ་ནི་ཚང་མ་ལོག་བེད་སྤྱོད་བཏང་འོས་པའི་གི་རྒྱུ་ཆ་ག་རེ་ཡོད་པ་ཡིན་ནའི་དྲ་རྒྱ་འདི་ཐོག་ནས་བཞག་ཡ་དང་། འོ་འདུག་བྱས་ནས་ད་ལས་འགན་གཙོ་བོ་འགྲོ་འདི་དབུས་ག་ཅིག་འདི་འདི་ཆགས་ཀྱི་ཡོད་རེད། ས་གནས་སོ་སོ་སོ་ལ་ཡ་ལས་འགུལ་སྤེལ་དགོས་ཡ་འདི་ཕྱི་དྲིལ་གྱི་ཁྱབ་ཁོངས་ལ་ག་རེ་གནང་ཡོད་མེད་འདི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ད་གིན་གསལ་བཤད་གནང་གྲུབ་སོང་། དོན་གཅོད་ལས་ཁུངས་སོ་སོ་སོ་ལ་ཡ་ཨ་ནི་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་ཨ་ནི་གོ་སྟོན་གོ་སྒྲིག་ཚོགས་ཆུང་རེ་རེ་ཚུགས་དགོས་རེད། དཔེར་ན་ཇི་ནི་ཝ་དོན་གཅོད་ཟེར་བ་བྱས་ན་རྒྱལ་ཁབ་23ཞིག་ཡོད་རེད། ད་རྒྱལ་ཁབ་23ནང་ལོགས་ནས་བོད་པ་ཡོད་ས་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་ས་དང་བོད་དོན་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་ས། ད་དེ་ནས་གང་ལྟར་ལས་འགུལ་སྤེལ་ཐུབ་ས་དེ་ག་དེ་ལ་ཨ་ནི་གང་ཐུབ་ཐུབ་ཅིག་ལུང་པ་སོ་སོ་སོའི་ནང་ལོགས་ལ་རྒྱལ་ཁབ་རྒྱ་ཆེ་ས་ནས་རྒྱལ་ཁབ་ཁྱོན་ཡོངས་ལ་ཁྱབ་པའི་གི་ལས་འགུལ་ག་རེ་སྤེལ་ཐུབ་ས་རེད། ཨ་ནི་ས་གནས་སོ་སོ་སོ་ནས་ལས་འགུལ་ག་རེ་སྤེལ་ཐུབ་ས་རེད། སྒྲིག་འཛུགས་རེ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 ་གི་ལས་འགུལ་ག་རེ་སྤེལ་ཐུབ་ས་རེད། རྒྱུན་ལྡན་དང་རྒྱུན་ལྡན་མ་ཡིན་པའི་གི་ཨ་ནི་དམིགས་བསལ་གྱི་གོ་སྟོན་གྱི་སྐབས་ལ་ལས་འགུལ་ག་རེ་ག་རེ་གོ་སྒྲིག་ཞུ་ཐུབ་ས་རེད། དེ་གའི་ཆ་ཚང་ཅིག་མར་ཐོ་གཞུང་བཀོད་བྱས་དབུས་གོ་སྒྲིག་ཚོགས་ཆུང་ལ་ཡར་ཕུལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བཀུར་འོས་སྤྱི་འཐུས་ཀྱི་གཅིག་གིས་ད་ལྟ་བྱང་ཨ་མི་རི་ཀའི་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་བཞག་པ་དེ་ཚོའི་དགོངས་ཚུལ་ཡག་པོ་འདུག་དཔེར་ན་ས་གནས་མངའ་སྡེ་གྲོས་ཚོགས་ཡིན་ནའི་རེད། དེ་ཚོའི་ནང་ལོགས་ལ་ཨ་ནི་ཡང་ཅིག་གོ་དོན་དང་འབྲེལ་བའི་གི་གྲོས་ཆོད་དེ་འདྲ་བཞག་ཐུབ་ཡ་འདུག་ཡོད་མེད་དེའི་དགོངས་ཚུལ་ཅིག་ད་ལྟ་ང་ཚོ་བསམ་བློ་མ་འཁོར་བ་ཅིག་རེད། ང་ཚོའི་བསམ་བློ་དེ་མང་ཆེ་བ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་ད་ལོ་བཅུ་ཕྲག་མང་པོའི་རིང་ག་ལ་ཡང་རྒྱལ་ཁབ་60་ལྷག་ཙམ་ནང་ལོགས་ལ་ཞབས་སོར་འཁོད་ཡོད་པ་དང་། སྒྲིག་འཛུགས་མང་པོ་ཞེ་པོ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དང་གདན་ཞུ། ཨ་ནི་ཕྱག་འཁྱེར་ཕུལ་བ་དེ་འདྲའི་མང་པོ་ཅིག་བྱུང་ཡོད་དུས། དེ་ཚོ་གཅིག་པོ་ཅིག་གྲངས་ཀ་བརྩིས་པ་ཡིན་ནའི་300་ལྷག་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དོན་གཅོད་སོ་སོ་སོས་ཀྱི་རྒྱལ་ཁབ་འདིའི་ཁྱབ་ཁོངས་ཀྱི་སྒྲིག་འཛུགས་འདི་གའི་ཚང་མ་ལོགས་ལ་ཡང་འབྲེལ་བ་ཞུས་བྱས། ཨ་ནི་ལོ་འཁོར་མོ་གཅིག་དེའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་དམ་བཅའ་བཞི་ཡིན་པ་ཡིན་ནའི་རེད། མཛད་པ་འཕྲིན་ལས་དང་འབྲེལ་བའི་གི་བརྗོད་གཞི་ག་འདྲ་ཅིག་གི་ཐོག་ནས་ལས་འགུལ་སྤེལ་བ་འདྲ་བོ་ཕྱིན་པ་ཡིན་ནའི་འགྲིག་གི་རེད་ཟེར་ནས། འདི་ལ་ང་ཚོའི་ངོས་ནས་དོན་གཅོད་ལས་ཁུངས་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ཚོའི་ངོས་ནས་ཕྱག་རོགས་ཞུ་དགོས་ཡ་དེ་ག་དེ་ཨ་ནི་ཞུ་གི་ཡིན། དེ་རེད། ད་ད་ལྟ་དབུས་ནས་བྱེད་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་གི་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གི་སྐུ་ཚེ་གི་མཛད་པ་འཕྲིན་ལས་ཆ་ཚང་ཅིག་མར་བང་བསྒྲིགས་བྱས་བཟོ་ཡ་རེད། འདི་གས་འདི་ད་བོད་རིགས་ཚོགས་པ་ཡོད་ས་ཚང་མ་ལོགས་ལ་གང་ལྟར་ང་ཚོ་འདྲ་ག་ཚོད་ཞིག་བཟོ་ཐུབ་ཀྱི་འདུག་ནས་དེ་བཟོས་བྱས་འདི་གས་འདི་ཆ་ཚང་ཅིག་མར་བཏང་། ཨ་ནི་ཚོགས་པ་གཞན་པ་ནས་ག་རེ་གནང་གི་ཡོད་པ་ཡིན་ན་དེ་ཚོ་གནང་བྱས་འདི་གས་འདི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་གི་མཛད་པ་འཕྲིན་ལས་འདི་ཨ་ནི་པར་རིས་ཀྱི་ཐོག་ནས་མཇལ་ཡོད་པ། ཨ་ནི་གློག་བརྙན་གྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་དང་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པ་མང་པོ་ཅིག་ཡོད་རེད། དེ་ཚོའི་ཅིག་རིན་མེད་ཀྱི་ཐོག་ནས་འགྲེམས་སྟོན་བྱས་ཆོག་ཡ་དེ་གས་དེ་ཕྱི་དྲིལ་ལས་ཁུངས་ནས་འབྲེལ་བ་ཞུ་བསྡད་ཡོད་རེད། བཀའ་འཁྲོལ་ཞུ་དགོས་ཡ་དེ་གས་དེ་ད་ལྟ་བཀའ་འཁྲོལ་ཞུ་ནས་བསྡད་ཡོད་རེད་ཟེར་ནས། ད་དམིགས་ཡུལ་གཙོ་བོ་དེ་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་བྱས་ནས་ང་ཚོ་ཆབ་སྲིད་པ་དང་དེ་ཚོ་ལ་སྙོབ་ཡག་གི་འབད་བརྩོན་དེ་འདྲས་ད་དབུས་གཞུང་ཡིན་ནའི་རེད། ས་གནས་སྲིད་གཞུང་ཡིན་ནའི་རེད། དེ་ཚོས་ཀྱིས་བྱེད་ཐུབ་པ་ཡིན་ན་ཆབ་སྲིད་ཀྱི་ངོ་བོ་དང་དེ་འདྲས་ཀྱི་ཐོག་ནས་དཔེ་མི་སྲིད་ཀྱི་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་གི་དགོས་པ་གཙོ་བོ་དེ་ད་ལྟའི་ང་ཚོ་སྐད་ཆ་བཤད་བསྡད་པའི་སྐབས་དེ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་དྲག་སྤྱོད་དང་འབྲེལ་བའི་གི་ད་དྲག་པོའི་གི་ལས་བརྩམས་བསྡད་མཁན་དེ་འདྲས་ཅིག་ཁ་ཤས་ཀྱིས་55་ཟེར་ནས་གསུང་གི་འདུག་ཁ་ཤས་ཀྱིས་100་སྐོར་གསུང་གི་ཡོད་རེད། ཨ་ནི་དུས་རབས་21་པ་དེའི་ནང་ལོགས་ལ་ད་མིའི་དཔལ་འབྱོར་གྱི་ནུས་པ་དེ་ཤུགས་ཆེ་རུ་ཕྱིན། ཨ་ནི་ཤེས་ཡོན་གྱི་ཤུགས་ཆེ་རུ་ཕྱིན་ཡོད་དུས་ཙམ་པ་ལ་ཡ་ཞི་འཇམ་མང་ང་ཡོང་གི་རེད་བསམ་པ་རེད། དེ་ཡིན་ནའི་ད་འཛམ་བུ་གླིང་ཁ་ཕྱོགས་དེ་དེ་འདྲ་ཞིག་སྒང་ལ་འགྲོ་བསྡད་ཡོད་དུས། ཨ་ནི་ད་ལྟའི་དུས་ཚོད་འདི་འདྲ་ཅིག་ལ་ཡ་རྒྱ་གར་གྱི་གནའ་བོའི་རིག་གཞུང་ནས་གསུངས་བཞག་པའི་བྱམས་སྙིང་རྗེ་དང་། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དང་། ཨ་ནི་བསྟན་བཅོས་དང་དེ་ཚོའི་བོད་མཁས་པ་གིས་རྩོམ་བཞག་པ་དེ་ཚོའི་ནང་ལོགས་ལ་ད་བྱམས་སྙིང་རྗེ་དང་བཟོད་སེམས་དང་དེ་ཚོ་ཕྲན་ག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོ་རེད། བསྟན་འཛིན་སྐྱེས་བུ་དམ་པ། བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་ལོག་གི་འཛམ་བུ་གླིང་ཕྱོགས་ག་བ་ལ་ཕེབས་པ་ཡིན་ནའི་བཀའ་སློབ་གནང་བསྡད་ཡ་འདི་ད་ད་ལྟའི་དུས་ཚོད་འདི་ལ་ཁ་ཚ་དགོས་གཏུགས་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། དེའི་གི་གནད་དོན་འདི་གའི་འདི་འཛམ་བུ་གླིང་ནང་ལ་ཁྱབ་བསྒྲགས་འགྲོ་ཐུབ་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཀྱི་བརྒྱུད་ནས་རང་བཞིན་གྱི་བོད་དོན་སྒང་ལ་ཡ་དོ་སྣང་སླེབས་ཡ་གི་གནས་སྟངས་འདུག་ཕྱིན་ལྟ་གི་ཡོད་རེད། དེ་ཡིན་དུས་ད་རིང་གྲོས་ཚོགས་འདི་བརྒྱུད་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་གསུངས་བཞག་པ་དང་། ད་ལྟ་དེ་ཡར་ལངས་བྱས་སྲིད་སྐྱོང་གི་ངོས་ནས་ཞུས་བཞག་ཡ་འདི་གའི་འདི་ཆ་ཚང་བ་ཅིག་ཨ་ནི་ས་གནས་སོ་སོ་སོའི་གི་འགན་བཞེས་མཁན་ཕྱི་དྲིལ་ཁྱབ་ཁོངས་ལ་དོན་གཅོད་རྣམ་པ་ཚོ་རེད། ད་ནང་བཞིན་བྱས་ནས་ནང་སྲིད་ཁྱབ་ཁོངས་ལ་ས་གནས་འགོ་འཛིན་སོ་སོ་སོའི་གི་ས་གནས་འགོ་འཛིན་ཁྱབ་ཁོངས་ཀྱི་ས་གནས་དང་བོད་པའི་སྤྱི་ཚོགས་གཅིག་པུ་མ་ཡིན་པའི་གི་ཉེ་འབྲེལ་གྱི་ཨ་ནི་རྒྱ་གར་སྤྱི་ཚོགས་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཚོ་ག་ཚོད་ཐུབ་ཐུབ་ཅིག་ཕར་ཁྱབ་སྤེལ་བྱེད་ཐུབ་ཡ། འདིའི་སྒང་ལ་ད་འབྲེལ་བ་ཡག་པོ་བཟོ་ཐུབ་ཡ་དང་དེ་ཚོའི་སྒང་ལ་ཤུགས་རྒྱག་དགོས་ཡ་རེད། ཨ་ནི་ཤེས་རིག་གི་ཁྱབ་ཁོངས་ལ་སློབ་གྲྭ་ཁག་སོ་སོ་སོའི་ནང་ལོགས་ནས་ཨ་ནི་ལོ་འཁོར་མོ་གཅིག་ནང་ལོགས་ལ་གོ་དོན་དང་འབྲེལ་བའི་ལས་གཞི་ག་རེ་སྤེལ་གྱི་ཡོད་མེད་དེ་གའི་དེ་ཕལ་ག་ལ་གང་འཚམ་ཞིག་ཡར་བསྡུས་ཟིན་པའི་གི་གནས་སྟངས་རེད། ཨ་ནི་དེ་ནས་ཆོས་རིག་གི་ཁྱབ་ཁོངས་ལ་དགོན་སྡེ་ཁག་སོ་སོ་སོའི་ནང་ལོགས་ནས་གོ་དོན་གྱི་ལས་རིམ་དང་འབྲེལ་བའི་ག་རེ་ག་རེ་གནང་གི་ཡོད་མེད་དེ་གའི་ཆ་ཚང་ཞིག་ཡར་སྤུངས་པ་ཡིན་ན། ཨ་ནི་དེ་གའི་དེ་ད་ལྟ་གོ་དོན་ཚོགས་ཆུང་གི་ངོས་ནས་གསལ་བསྒྲགས་སྤེལ་དགོས་ཡ་དེ་སྤེལ་ཡོད་རེད། དུས་ཚོད་ཅིག་གཏན་འབེབས་བྱས་བཞག་ཡོད་རེད། ཡིན་ནའི་དུས་ཚོད་ངེས་ཅན་དེ་ནང་ལོགས་ལ་སླེབས་མ་ཐུབ་པའི་དབང་དུ་བཏང་པ་ཡིན་ནའི་ལོ་འཁོར་མོ་གཅིག་སྲུང་བརྩི་བྱེད་ཡ་ཡོད་དུས་ད་ལྟ་གཏན་འཁེལ་བ་དེ་གའི་དེ་ཡར་བཏང་གི་བཏང་གི་བྱས། ཨ་ནི་རིམ་པས་རིམ་པས་གཏན་འཁེལ་གི་འཁེལ་གི་ཡང་དེ་ཚོ་ཡར་བཏང་གི་བཏང་གི་བྱས་པ་ཡིན་ན་ཁོ་ཁྱད་པར་ག་ཡོད་མ་རེད། ང་ཚོ་དུས་ཚོད་གཅིག་བཀག་བྱས་ཡང་དཔེ་དམ་པོ་ཞེ་པོ་ཅིག་བྱས་བསྡད་པ་ཡིན་ན་ཆོ་ཡོད་མ་རེད། ཨ་ནི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་དབུས་ཀྱི་འགན་ཞེ་པོ་ཅིག་བཞེས་པ་ཡིན་ན་ཨ་ནི་ས་གནས་ནས་ཡང་ལས་ཀ་བྱེད་པའི་སྐབས་ལ་དཀའ་ངལ་འཕྲད་ཡ་དེ་འདྲས་ཡོང་གི་ཡོད་དུས་ཙམ་པ་ས་གནས་རང་ནས་ཐག་གཅོད་བྱས། ཨ་ནི་ས་གནས་སོ་སོ་སོའི་གི་བྱེད་དགོས་ཡ་དང་། ཨ་ནི་ཁ་གསལ་ཞུས་བྱུང་། གང་ལྟར་གྱ་སྟོན་གོ་སྟོན་གྱི་སྲུང་བརྩི་ཞུ་ཡ་འདིའི་ཐོག་ལ་ད་ལྟ་བར་དུ་མང་ཚོགས་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པའི་བརྒྱུད་ནས་ཨ་ནི་མི་མང་གི་སྤྱི་མཐུན་བསོད་ནམས་བསགས་ཡ་གི་མཉམ་ཞུགས་བྱེད་ཡ་གི་ཆེད་དུ་ཨ་ནི་ཞལ་འདེབས་རང་བློས་ གང་བྱུང་ཕུལ་ཡ་གི་གོ་སྐབས་ཅིག་འདུག་བྱས་ནས་ཕུལ་བཞག་ཡོད་རེད། ཨ་ནི་མང་ཚོགས་ནས་ག་ཚོད་བྱུང་བ་ཡིན་ནའི་དེ་དང་དེའི་ཐོག་ལ་ཡ་ཨ་ནི་འགྲོ་སོང་ག་རེ་བཏང་དགོས་ཀྱི་ཡོད་པ་ཡིན་ནའི་ཁ་སང་སྔོན་རྩིས་སྐབས་ལ་སྙན་སེང་ཞུས་པ་ཡིན། དེ་ནས་རོགས་རམ་གྱི་ཐབས་ཤེས་ཞུ་དང་ཞུ་བཞིན་པ་རེད། དེ་ཚོ་གཏན་འཁེལ་གི་འཁེལ་གི་ཨ་ནི་བཀའ་ཆོས་ཞུ་གི་ཞུ་གི་བྱས་ནས་འདུག་བྱས་ནས་ཞུ་ཡ་ཡིན་བྱས་ནས། ང་ཚོས་ཀྱི་ད་ལྟ་གོ་སྐབས་གཅིག་ང་ཚོས་ཀྱི་ཆད་ཀྱི་འདུག་བསམ་གྱི་འདུག་ར། གོ་སྐབས་དེ་ག་པར་ཞུ་དགོས་ལབ་ན། ད་དཔེ་མཚོན་འདྲ་བོ་བྱས་ན། ང་འདྲ་བོ་ཡིན་ན་ད་ལྟ་སྦེལ་ཀོབ་པི་བསྡད་ཡོད་དུས་ག་ལ་སྦེལ་ཀོབ་པི་ལ་ཡུལ་སྐོར་སྤྲོ་འཆམ་པ་ཧང་སང་མང་པོ་སླེབས། ཉི་མ་རེ་ལ་སྟོང་ཕྲག་ཁ་ཤས་སླེབས་ཀྱི་འདུག་ཡིན་ནའི་སྦེལ་ཀོབ་པི་གང་ཟག་ལ་ད་ལྟ་བར་དུ་ངེད་ཀྱི་དྲིལ་བསྒྲགས་ཀྱི་ཚན་པ་རྐང་གཅིག་མཐོང་མ་སོང་། དཔེར་ན་ཨིན་ཕོར་མེ་ཤན་སེན་ཊར་བན་དུ་སོགས་ཤོག་ཨིན་ཕོར་མེ་ཤན་སེན་ཊར་གཅིག་ཡོད་མ་རེད། ག་རེ་ན་ཡུལ་སྐོར་སྤྲོ་འཆམ་པ་ཚང་མ་སླེབས་པའི་སྐབས་ལ་ག་ཅིག་ལབ་ན་རྣམ་གྲོལ་གླིང་དགོན་པ་མཇལ་ཡས་དང་ཨ་ནི་ཁ་ལག་ཟ་ཡས་འདྲ་བོ་དང་ཅ་ལག་ཆུང་ཆུང་གཅིག་གཉིས་ཉོས་འགྲོ་འགྲོ། ཡིན་ནའི་བོད་པའི་གི་གནད་དོན་འདི་སྒང་ལ་སྐད་ཆ་བཤད་ས་ཡིན་ནའི་རེད། འདི་གི་ཡིག་ཆ་ཅིག་ཡིན་ནའི་བཀྲམ་ས་འདི་འདྲ་རྐང་གཅིག་གིས་མཐོང་མ་སོང་ར། ད་འདི་འདྲའི་གི་ཚན་པ་འདི་འདྲ་ང་ཚོ་ག་འདྲས་བཙུགས་ཐུབ་ཀྱི་ཡོད་ན་འདི་གཅིག་འདི་དང་མཉམ་དུ་ད་ལྟ་ང་ཚོ་མེག་ལོར་གྷན་ཇི་གཅིག་པ་ཆགས་ཀྱི་འདུག་གང་ཡིན་ཟེར་ན། ད་ད་ལྟ་སྔོན་མ་ཡིན་ན་ད་ལྟ་འགྲེམས་སྟོན་ཁང་འདི་མེག་ལོར་ཡོད་དུས་སྐབས་ལ་ད་ང་ཚོའི་གི་དྲིལ་བསྒྲགས་ཀྱི་ཚན་པ་རུ་ཆགས་འགྲོ་གི་རེད། ཡིན་ནའི་ད་ད་ལྟ་ང་ཚོ་འགྲེམས་སྟོན་ཁང་མར་གངས་སྐྱིད་ལ་སྤོས་ཚར་དུས་སྐབས་ལ་མེག་ལོར་གྷན་ཇི་ལ་ཡུལ་སྐོར་སྤྲོ་འཆམ་པ་སླེབས་ཀྱི་ཡོད་ནའི་ད་གངས་སྐྱིད་ལ་མར་སླེབས་ན་ང་ཚོའི་གི་ད་འདི་འགྲེམས་སྟོན་ཁང་ལ་ཡོང་ཡས་ད་འདི་ཚོ་བྱེད་དུས་སྐབས་ལ་ང་ཚོ་བོད་པའི་གི་དྲིལ་བསྒྲགས་ཡིན་ནའི་རེད། བོད་པའི་གི་ངོ་སྤྲོད་དང་ཚང་མ་བྱེད་ཐུབ་ཀྱི་འདུག་ཡིན་ནའི་མེག་ལོར་གྷན་ཇི་རང་ལ་ག་ཁོ་ཞིག་མི་འདུག་ད་དེ་བོད་པའི་གི་རྣམ་པ་ཞིག་མཐོང་གི་འདུག་མ་གཞི་བོད་པའི་གི་འཐབ་རྩོད་ག་ཅིག་གནས་སྟངས་ཡིན་ནའི་རེད། འདི་ཚོའི་སྒང་ལ་ལྟ་ས་དཔེ་ཉུང་ཉུང་འདུག་དེ་ཡིན་དུས་སྐབས་འདི་འདྲའི་ནང་ལོགས་ད་ང་ཚོའི་གི་དྲིལ་བསྒྲགས་ཀྱི་ཚན་པ་རང་བཙུགས་ཐུབ་ཀྱི་ཡོད་ན་འདི་འདྲ་ཆུང་ཆུང་ཅིག་ཨིན་ཕོར་མེ་ཤན་ཌེ་སི་ཡིན་ནའི་རེད། མ་འདི་ཚོགས་ཤོག་བོད་པའི་གི་ཡིག་ཆ་ཡིན་ནའི་རེད། ང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་ངོ་སྤྲོད་ཡིན་ནའི་རེད། བོད་ཀྱི་འཐབ་རྩོད་ཀྱི་ངོ་སྤྲོད་ཡིན་ནའི་རེད། བོད་ནང་ལོགས་ཀྱི་ངོ་སྤྲོད་འདི་འདྲའི་གི་ཡིག་ཆ་བཀྲམ་ས་གི་ས་ཆ་ཆུང་ཆུང་ཅིག་བཙུགས་ཐུབ་ན་ཨ་ནི་སུ་ཡིན་ནའི་འདི་འདྲ་ཅིག་འཁྱེར་ནས་འགྲོ་ན་རྗེས་མ་བོད་པའི་གི་གནད་དོན་ཅིག་ཧ་གོ་འགྲོ་ར། ཨ་ནི་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་ནང་ལོགས་ལ་གནད་ཡོད་མི་སྣ་དཔེ་མང་པོ་ཕེབས་ཀྱི་འདུག་དཔེར་ན་ད་ལྟ་ལྷོ་ཕྱོགས་འདྲ་བོ་ཞིག་ན་མིང་བོད་མོ་བ་བྱས་ན་ལྷོ་ཕྱོགས་སྦེལ་ཀོབ་འདྲ་བོ་ཡིན་ན་སྦེལ་ཀོབ་རྩ་དེ་ལ་ཀུག་ཡོད། ཀུག་ནང་ལོགས་རྒྱ་གར་གྱི་ད་ལྟའི་གི་ད་འདི་ཞུ་ར་མགྲོན་ཁང་ལབ་ནའི་རེད། ད་འདི་བན་ཚོགས་ཆོག་རི་ཛོར་རྒྱ་གར་ནང་ལོགས་ཆེ་ཤོས་ཁ་ཤས་འདི་ནང་ལོགས་ལ་རྒྱལ་སྤྱིའི་གི་ད་ལྟ་ལྟད་མོ་ལྟ་མཁན་ག་ལབ་རེད། གློག་བརྙན་འཁྲབ་མཁན་ཡིན་ནའི་རེད། རྒྱ་གར་གྱི་གློག་བརྙན་འཁྲབ་མཁན་སྐད་གྲགས་ཚ་བོ་མང་པོ་དཔེ་སླེབས་དུས་སྐབས་ལ་ཁོ་ཚོ་མང་པོ་ཅིག་སྦེལ་ཀོབ་སླེབས་ཀྱི་འདུག་ཡིན་ནའི་སྐོར་ར་རྒྱག་ལོག་འགྲོ་གི་འདུག་དེ་ཡིན་དུས་སྐབས་ལ་འདི་འདྲས་ངས་གོ་སྐབས་ཅིག་མཐོང་གི་འདུག་ར། འདི་གཅིག་ཞུས་ན་བསམ་ དེ་ནས་ད་ཁོ་ད་ལྷན་ཁང་ག་བ་གི་བགྲོ་གླེང་འགྲོ་གི་ཡོད་ཞེ་དྲག་ཧ་ཡི་གོ་གི་མི་འདུག་ད་ལྟ་ཕྱི་དྲིལ་ལས་ཁུངས་རེད། ཡིན་ཡ། ཨ་ནི་ཡང་ནང་སྲིད་དང་འབྲེལ་བ་ཡོད་པའི་དྲི་བ་ཟུར་ཞིག་ལན་ངན་ཟུར་ཞིག་ད་ལྟ་གཞིས་ཆགས་ཀྱི་སྐོར་དེ་ཡུལ་སྐོར་སྤྲོ་འཆམ་པ་མང་པོ་སླེབས་ཀྱི་ཡོད། ད་འདི་ཡང་ཕྱི་དྲིལ་དང་རྩ་བ་ཉིད་ནས་འབྲེལ་བ་མེད་པ་དེ་འདྲ་མ་རེད། འགྲེམས་སྟོན་ཁང་དང་དེ་འདྲས་བཙུགས་དགོས་ཀྱི་འདུག་གསུང་ཡ་ཚོ་རེད། ད་ལྟ་བཀའ་ཤག་གི་བསམ་བློའི་ནང་ལོགས་ལ་ཨ་ནི་ས་གནས་སོ་སོ་སོར་ད་རང་ཁ་རང་གསོ་ཡོང་ཡ་གི་ལས་གཞི་མང་པོ་ཅིག་ཡོད་རེད། དེ་དང་མཉམ་དུ་ད་ལྟ་དེ་སུད་ཚོང་གི་སྐོར་དེ་གསུངས་སོང་། དངོས་གནས་བྱས་ན་ད་ལྟ་རོགས་དངུལ་དེ་ཆད་མེད་པ་ཡིན་ན་སུད་ཚོང་ས་ཁུལ་ཚང་མ་ལོགས་ལ་ང་ཚོ་ཉམས་ཞིབ་བྱས་བྱས། དེའི་གི་ད་སུད་ཚོང་གི་གནས་བབ་དེ་ལོ་10 15 20་གི་རྗེས་ལ་ག་རེ་ཆགས་ས་རེད། ད་ལྟ་ནས་གདོང་ལེན་བྱེད་དགོས་ཡ་གནས་ཚུལ་ག་རེ་འདུག་ཞིབ་འཇུག་བྱེད་ཡ་གི་ལས་གཞི་ཅིག་འགོ་ཚུགས་ཡ་རེད་དེ། ད་ལྟ་རོགས་དངུལ་ཆད་པའི་རྒྱུ་མཚན་ལ་བརྟེན་ནས་དེ་ཚོ་འགག་བསྡད་ཡོད། དེ་ཚོ་ང་ཚོ་ད་རིམ་པས་རིམ་པས་བྱེད་ཆོག་ཡ་གི་གནས་སྟངས་ཅིག་ད་རེད་བསམ་གྱི་འདུག་ཨ་ནི་ད་ལྟ་ཆ་ལ་ཡ་དཔེར་ན་ཡུལ་སྐོར་སྤྲོ་འཆམ་པ་འདི་ཚོ་དགོན་པའི་ནང་ལ་ཡོང་པ་ཡིན་ནའི་ད་ཁང་པའི་གི་གཟུགས་དབྱིབས་འདྲ་ཞིག་ལྟ་ཡ་མ་གཏོགས་ཅིག་གི་འགྲེལ་བཤད་སྐྱོན་མཁན་སུ་གཅིག་ཡོད་མ་རེད། ལྷོ་ཕྱོགས་ལ་ཡིན་པ་ཡིན་ནའི་འགྲེལ་བཤད་སྐྱོན་མཁན་སུ་གཅིག་ཡོད་མ་རེད། ད་འདི་སྔས་མ་ནས་གྲོས་ཚོགས་ནང་ལ་སྙན་སེང་ཞུས་པ་ཡིན། ད་དགོན་སྡེ་ཁག་སོ་སོ་སོ་ཨ་ནི་དགོན་སྡེ་ཁག་གི་ལྡེབས་རིས་ནང་ལ་ཡོད་པའི་གི་ད་སྐུ་དང་ཨ་ནི་ལྡེབས་རིས་སྒང་ལ་ཡོད་པའི་གི་རི་མོ་དེ་གི་འགྲེལ་བཤད་ཆ་ཚང་ཅིག་སོ་སོའི་ཡུལ་སྐད་ནང་ལོགས་ལ་ཉན་ཡ་ཡོད་པ་ཅིག་བཟོ་གི་ཡིན་ཞེས་ཞུས་ཡོད་རེད། ད་འདི་ག་ལ་གང་འཚམ་ཅིག་ཚར་བསྡད་ཡོད། ད་ལོ་ང་ཚོ་དུས་ཚོད་གཏན་འབེབས་ཅིག་གི་ཐོག་ནས་འདི་ག་རེ་ཟེར་དགོས་རེད། ད་གསར་པ་བཟོས་ཟིན་པ་དང་བེད་སྤྱོད་ཀྱི་ལམ་ཁ་ལ་འགྲོ་ཡ་གི་གསལ་བསྒྲགས་དེ་གང་མགྱོགས་མགྱོགས་ཅིག་བྱེད་ཡ་ཡིན། འདི་བཟོས་ཟིན་པའི་རྗེས་ལ་ཨ་ནི་སྐད་ཡིག་མ་ཚང་བ་འདི་ག་འདི་ང་ཚོ་རིམ་པས་རིམ་པས་རིམ་པས་བྱས་ནས་བཟོ་གི་ཡིན། དང་པོ་ཨིན་ཇི་དང་བོད་སྐད་ནང་བྱས། ཨ་ནི་དེ་ནས་རིམ་པས་རིམ་པས་ད་དེ་ཚོ་དེང་སང་Artificial Intelligence ཡོད་དུས་ཙམ་པ་དཀའ་ངལ་ཆེན་པོ་དེ་འདྲ་གང་ཡང་རེད་མི་འདུག་ཨ་ནི་སོ་སོ་སོའི་ལུང་པའི་གི་སྐད་ནང་ལོགས་ལ་ཉན་ཡ་ཡོད་པ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་དེ་དང་མཉམ་དུ་ང་ཚོ་འགྲེམས་སྟོན་ཁང་ཚོ་ག་ཚོད་བཙུགས་ཐུབ་ཡ་གི་འབད་བརྩོན་འདྲ་བོ་ཞུ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ས་གནས་ལ་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ཏོག་ཙམ་ཅིག་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་ད་ཚང་མ་དབུས་ནས་བྱེད་ཐུབ་ཡ་དེ་ཁག་པོ་ཞེ་དྲག་རེད་ཤག་དེ་ཡིན་དུས་ཡུལ་སྐོར་སྤྲོ་འཆམ་པ་ཅིག་སླེབས་པ་ཡིན་ན་ཁོ་ད་ག་སེ་བོད་པའི་གཞིས་ཆགས་ཅིག་གནས་སྟངས་འདྲ་བོ་ལྟ་ནས་འགྲོ་བ་མ་ཡིན་པ། ནང་ཆོས་ཀྱི་ངོས་ལ་ཡིན་ནའི་ཏོག་ཙམ་ཅིག་མགོ་ཚོས་ཡ་དང་བསམ་བློ་འདི་རྒྱ་ཆེན་པོ་འདྲ་བོ་ཅིག་རེད། རྒྱ་གར་གྱི་ཡུལ་མི་དེ་གས་དེ་ཡུལ་སྐོར་སྤྲོ་འཆམ་མང་ཙམ་ཡོང་དུས་ཨ་ནི་ནང་ཆོས་དང་དེ་ཚོའི་གི་ཐོག་ནས་འགྲེལ་བཤད་ཡག་ག་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་དེའི་རང་བཞིན་གྱིས་ནང་ཆོས་ལ་དོ་སྣང་སླེབས་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དེ་ཡང་ཆོས་སྡེ་ཆེན་པོ་འདི་གས་དེ་སྔས་མའི་གི་ནཱ་ལེནྡྲ་ནང་བཞིན་དང་ཨ་ནི་དེང་སང་གི་ International Buddhist Study Center ལབ་ནས་ད་རྒྱལ་སྤྱིའི་གི་ནང་ཆོས་སློབ་སྦྱོང་བྱེད་སའི་གི་བསྟི་གནས་དེ་འདྲས་ལ་བསྒྱུར་ཐུབ་ཡ་དགོངས་པ་རེད། ཨ་ནི་མི་རིགས་གང་མང་མང་ཡོང་ཐུབ་དགོས་ཡ། ད་ད་རིང་ལྷོ་ཕྱོགས་ལ་འགྲོ་བའི་སྐབས་ལ་གནས་ཚུལ་གསར་པ་གཅིག་ག་རེ་མཐོང་སོང་ཟེར་ན། མེ་གྷལ་གྲོང་སྡེ་ལུགས་བསམ་གྱི་གྲོང་སྡེ་དང་པོ་གཉིས་པའི་གི་སློབ་གྲྭ་ཀེ་ལཱཤ་པུ་ར་ཟེར་ཡ་དེའི་ནང་ལོགས་ལ་རྒྱ་གར་ཕྲུ་གུ་གསུམ། རྡོ་དྲར་བའི་ནས་སེ་རའི་གི་འཁྲིས་ནས་ཡིན་པའི་གི་གྲོང་གསེབ་དེ་ནས་རྒྱ་གར་ཕྲུ་གུ་གསུམ་ཅིག་སློབ་འཇུག་བྱས་ཤག་ད་དེ་ང་ཚོའི་ལོ་རྒྱུས་ནང་ལ་ཡང་ཐེངས་མ་དང་པོ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཚོའི་སྐད་ཆ་དྲིས་པའི་སྐབས་ལ་ཕ་མ་ཚོ་གི་དམིགས་ཡུལ་འདི་ཕྲུ་གུ་དེ་གས་དེ་དང་པོ་བོད་པའི་སློབ་གྲྭ་ལ་བཏང་། བོད་སྐད་སྦྱང་བཅུག་བྱས། ཨ་ནི་གཞུག་མ་གྲྭ་པ་ནང་ལ་བཅུག་ཡས་ཀྱི་ཁོང་ཚོ་བསམ་བློ་ཡོད་རེད་ཟེར་ཡ་དེ་འདྲས་ཀྱི་ད་ཡང་ཁོ་ག་རེ་ཟེར་འགྱུར་བ་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་ང་ཚོ་རྒྱ་ཆེ་ས་ནས་ད་འཆར་གཞི་གཞན་པ་དེ་འདྲས་ཡོད་རེད། གཞིས་ཆགས་སྲ་བརྟན་གནས་ཡ་དང་གཞོན་སྐྱེས་མར་གནས་ཐུབ་ཡ་གི་ག་རེ་ག་རེ་བྱེད་དགོས་ཡོད་མེད་ད་དེ་ཚོ་མང་ཆེ་ཅིག་ནང་སྲིད་དང་འབྲེལ་བའི་སྐབས་ལ་དྲི་བ་དེ་འདྲ་ཕེབས་པ་ཡིན་ན་ནི་ཞུ་ཆོག་པ་བྱེད། ད་ཚོ་ལ་ནི་བོད་དོན་དྲིལ་བསྒྲགས་ཀྱི་ཡིག་ཆ་ཡིན་ན་རེད། ཨ་ནི་དེ་འདྲ་གི་ལས་གཞི་ཅིག་སྤེལ་དགོས་པ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་མི་དེ་ཅིག་ཞུ་སྙིང་བྲོ་སོང་། སྔོན་མ་ངས་གྲོས་ཚོགས་ནང་ལ་ཅིག་ཞུ་ཡི་ཁ་ཐུག་ལ། དེ་འདྲའི་ཅིག་ས་ཆ་ཁ་ཤས་ཁ་ཤས་ཀྱིས་བྱེད་ཀྱི་ཡོད་དུས་གྲ་སྒྲིག་ཡོད་ཡི་བཟོ་འདྲ་བོ་ཅིག་གསུངས་སོང་ནས། ཡང་ཁ་ཤས་ཁ་ཤས་ཀྱིས་དེའི་ཟིག་ཅིག་ཚོང་རྒྱག་ས་ལ་ཆབ་སྲིད་ཀྱི་དེའི་ཟིག་དཀའ་ངལ་ཡོད་རྣམ་པ་ཅིག་ག་གསུངས་སོང་སྟེ། ཁོ་རང་ཚོའི་ངོས་ནས་ཚོང་རྒྱག་ས་ཁོ་རང་ཚོའི་དགུན་ཚོང་རྒྱག་ས་ཁོ་རང་ཚོའི་ངོས་ནས་ཨ་ནི་དེ་གལ་ཆེན་པོ་འདུག་དགོས་ཀྱི་འདུག་ཅེས་གསུང་གི་འདུག་ད་ག་ནང་བཞིན་གྱི་འགྲེམས་སྟོན་ཁང་ཆུང་ཆུང་དེ་འདྲའི་ཅིག་སྟབས་བདེ་བོ་དེ་འདྲའི་བཟོ་ཐུབ་ན་ཡག་པོ་འདུག་ཅེས་ཞུས་སོང་། ཨ་ནི་ས་གནས་ཁག་ལ་ད་སྔོན་མ་ནས་ད་མང་པོ་ཅིག་ལ་འགྲོ་ཡིན། ཨ་ནི་ད་རེས་ཀྱི་དེ་ཡར་ཞུས་ཡོད་དེ་ད་དུང་ལན་ད་དེ་འདྲའི་འབྱོར་མ་སོང་། ཨ་ནི་འདི་གོ་སྐབས་དཔེ་གལ་ཆེན་པོ་ཅིག་རེད། ད་ལྟ་ང་ཚོ་རྒྱ་གར་ནང་ལོགས་ན་དགུན་ཚོང་རྒྱག་ས་གི་ཁྲོམ་ས་238་ལྷག་ཅིག་འདུག་ད་ལྟ་གི་ཚོགས་པ་དེའི་ནང་ལོགས་ལ་ཁྲོམ་ས་ས་གནས་ཁག་དེའི་ནང་ལོགས་ལ་ཨ་ནི་ཁྲོམ་ས་ད་མི་ཚང་བྱས་ན་3000་ལྷག་ཅིག་ཡོད་ས་རེད། དེ་འདུག་གང་ལ་ཨ་ནི་ཉུང་མཐའ་ང་ཚོས་རྩིས་ཅིག་བརྒྱབ་པ་ཡིན་པ་ན་ཉི་མ་ལ་མི་300། བོད་པ་གི་ས་གནས་ཁྲོམ་ས་གཅིག་ལ་མི་300་ཡོང་གི་ཡོད་པ་ཆ་ཞོག་ད་ས་གནས་ཁ་ཤས་ལ་མི་1000 2000་ཡོང་གི་ཡོད་རེད་བ། ཉི་མ་ལ་དགུན་ཚོང་རྒྱག་མཁན་མི་300་ཡོང་གི་ཡོད་པ་ཆ་བཞག་པ་ཡིན་པས་ན། ཨ་ནི་ཉི་མ་རེ་རེ་ལ་མི་ཁྲོམ་ས་238་དེ་ལ་71400་ལྷག་ཙམ་ཡོང་གི་འདུག་མི། ཨ་ནི་དེ་གི་ཟླ་བ་དྲུག་ལ་རྩིས་བརྒྱབ་པ་ཡིན་པ་ན་ས་ཡ་4་ལྷག་ཟིག་དེ་འདྲས་ལ་ང་ཚོས་ཡིག་ཆ་བཀྲམ་ཡ་དང་དེ་འདྲས་ཀྱི་གནས་སྟངས་བྱེད་ཐུབ་ཀྱི་འདུག་དེ་འདི་སྒང་ལ་དེ་གོ་སྐབས་ཆེན་པོ་ཅིག་རེད་ཟེར་དེ་ཅིག་ཞུ་གི་ཡོད། ད་དེ་ངས་སྔོན་མ་མང་པོ་ཞུས་ཡིན། ཨ་ནི་ས་གནས་ཁོ་རང་ཚོ་གིས་གསུང་གི་འདུག་ས་གནས་ཁ་ཤས་ན་ཁོ་རང་ཚོ་གི་དེ་ལས་འགུལ་ཁྲ་ལ་ཕྲན་བུ་འདུག་དཔེ་བཞག་ན་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི། ཨ་ནི་དེ་དང་མཉམ་དུ་ཡང་ང་ཚོ་ཨ་རིའི་ལུང་ཁ་ས་ང་ཚོ་རོགས་དངུལ་གྱི་སྐོར་དེ་ཨ་རི་ལ་འབྲེལ་བ་བྱེད་ཡ་དང་བྱེད་ཕྱོགས་དང་དེ་མང་པོ་གསུངས་སོང་། དེ་ད་ལྟ་ཅིག་ད་འབྲེལ་བ་ཡར་མར་ད་ག་ཆབ་སྲིད་ཀྱི་འགྲེལ་བཤད་རྒྱག་ཡ་དེ་ནི་འདྲ་མི་འདྲ་བྱེད་ཀྱི་འདུག་ད་ནི་དངོས་གནས་ང་ཚོས་རྡོག་རྩ་གཅིག་སྒྲིལ་གྱི་སྒང་ནས་ཤུགས་ཅིག་རྒྱག་དགོས་རེད་བསམ་ན། ང་ཚོ་འདི་འདྲའི་གི་དཀའ་ངལ་ལ་ཐུག་ཡོང་དུས་སྒང་ལ་ནུས་པ་མཉམ་སྤུངས་དང་ཨ་ནི་རྡོག་རྩ་གཅིག་སྒྲིལ། ལྷག་པར་དུ་ང་ཚོ་མི་མང་གི་འཐུས་མི་ཟིག་སྤྱི་འཐུས་ཟིག་ཡིན་པའི་ངོས་ནས་དངོས་གནས་མི་མང་གི་དབུ་ཁྲིད་ཀྱི་ནུས་པ་དེ་འདོན་ཡག་གི་དུས་ཚོད་ལ་ཆིག་སྒྲིལ་གྱི་སྒང་ནས་འདོན་ཡག་གི་དུས་ཚོད་ལ་སླེབས་པ་རེད། དཔེ་མཚོན་ཅིག་ཞུས་པ་ཡིན་པ་ན་ཉེ་ཆར་ད་ལྟ་ཨ་རིའི་རོགས་དངུལ་ཕྱི་རྒྱལ་ཡོངས་རྫོགས་ལ་བྱས་ནས་ལྷག་པར་དུ་ཡུ་ཁུ་རེན་དང་དེ་གི་གནས་ཚུལ་བྱུང་ཡོང་དུས་སྒང་ལ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་14%་གི་རྒྱབ་སྐྱོར་ཚད་མཐོ་རུ་འགྲོ་སོང་བ། ང་ཚོ་མིག་དཔེ་ལྟ་ས་འདུག་བ། དཀའ་ངལ་དེ་འདྲ་ཆེན་པོ་འཕྲད་ཡོང་དུས་སྒང་ལ། ལྷག་པར་དུ་ཡུ་ཁུ་རེན་གྱི་ནང་གི་ཕྱོགས་འགལ་ཚོགས་པ་དེ་ཚོའི་ངོས་ནས་ཛེ་ལན་སི་ཀི་ལ་རྒྱབ་སྐྱོར་ཡོད་མུ་མཐུད་ནས་བསྡད་དགོས་ཡོད་ཟེར་དེ་འདྲ་བྱུང་སོང་བ། ང་ཚོ་ལྟད་མོ་ལྟ་ས་འདུག་བ། འདི་འདྲ་ལ་སླེབས་ཡོང་དུས་སྒང་ལ་ཨ་ནི་ཆབ་སྲིད་ལ་འབྲེལ་བ་འདོགས་ཡ་དང་ནང་ཁུལ་ནས་ཕར་འཐེན་ཚུར་འཐེན་མ་རེད། དངོས་གནས་དྲང་གནས་ཀྱི་ད་དཀྱིལ་འཁོར་འདིའི་ནང་ན་ཡོད་པ་འགོ་སྲིད་སྐྱོང་ནས་བཀའ་བློན་རྣམ་པ་ནས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དབུས་པའི་སྤྱི་འཐུས་ཚང་མ་གི་འགན་མཉམ་འཁུར་སྒང་ནས་དབུ་ཁྲིད་ཀྱི་ནུས་པ་དེ་འདོན་དགོས་ཀྱི་ད། ད་ཐབས་ལམ་དུ་ཡ་ཡོང་མང་ཆེ་ཅིག་ནང་སྲིད་དང་འབྲེལ་བའི་སྐབས་ལ་དྲི་བ་དེ་འདྲ་ཕེབས་པ་ཡིན་ན་ཞུ་ཆོག་པ་བྱེད། ད་ནང་བཞིན་གྱི་སུད་ཚོང་གི་ས་ཁུལ། ང་ཚོ་ད་ལྟ་ཡར་གསུངས་བཞག་པ་འདི་248་ཡོད་རེད། 248་ནང་ལོགས་ལ་ཚོགས་མི་3700་ལྷག་ཡོད་ཅེས་གསུང་གི་ཡོད་རེད། དེའི་ནང་ལ་མ་ཚུད་པའི་ད་གང་ལྟར་བོད་པའི་གི་སུད་ཚོང་བ་འདི་གའི་དེ་རྒྱ་གར་གྱི་གྲོང་ཁྱེར་གྲོང་རྡལ་གྲོང་གསེབ་248་ཀྱི་ལྷག་ནང་ལོགས་ལ་ཡང་ཚོང་བརྒྱབ་བསྡད་ཡོད་རེད། དེ་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་གསུང་ཡས་དེ་ང་ཚོའི་བསམ་བློ་ནང་ལ་མེད་པ་དེ་འདྲའི་རྩ་བ་ཉིད་ནས་མེད། ད་ཡིན་ནའི་ཁོ་ལག་བསྟར་བྱེད་ཡས་ལ་ཚང་མ་ལོག་གི་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་རེད། དོ་བདག་སུད་ཚོང་བ་ཁོ་རང་ཚོའི་ངོས་ནས་དོ་སྣང་འདྲ་ཞིག་འདུག་ད་དེ་ཚོ་གང་ཚོ་མ་གཞུང་མ་ལས་རིམ་གྱིས་བང་སྒྲིག་ཐུབ་པ་ཡིན་ན། ཁོ་ཚོང་རྒྱག་གི་རྒྱག་གི་བོད་པའི་སྐོར་འགྲེལ་བཤད་རྒྱག་དགོས་བྱུང་ན་ནི་ཁག་པོ་ཞེ་དྲག་རེད། དངུལ་དེ་བཟོ་ཡས་དེ་གལ་ཆེ་ཡ་ཡིན་དུས་ཁོ་ཚོང་རྒྱག་འདི་བྱས་བསྡད་ཀྱི་རེད། དེ་ཡིན་ནའི་ཁྲོམ་ས་ཡག་པོ་ཡོད་མཁན་ཚོ་ལ་ང་ཚོས་ཊི་ཝི་འདྲ་བོ་བཙུགས་བྱས། ཨ་ནི་ཧིན་དིའི་ནང་ལ་ཡིན་ནའི་རེད། བྷོ་ཇ་པུ་རི་ཡིན་ནའི་རེད། བེང་ག་ལི་ཡིན་ནའི་རེད། ག་རེ་ཡིན་ནའི་དེ་ཚོ་ནང་ལོགས་ལ་བོད་དོན་སྐོར་ལ་ཅིག་མུ་མཐུད་ནས་ལྟ་ཡ་ཡོད་པ་འདྲ་བོ་ཅིག་ཡོད་བསྡད་པ་ཡིན་ན་ཊི་ཝི་འདྲ་བོ་ཅིག་བཙུགས་བྱས་ཁ་ཤས་ཅིག་ཁྲོམ་ས་ད་ཡག་པོ་ཡོད་ན་ དེ་ཚོ་དེ་འདྲའི་བྱས་པ་ཡིན་ན་ཁོ་ཚོ་ཚོང་རྒྱག་གི་རྒྱག་གི་ཨ་ནི་ལྟ་ཡ་བོད་སྐོར་ལ་ལྟ་ཡ་ཡོད་རེད། ཨ་ནི་ཡིག་ཆ་བཀྲམ་ཡ་དང་དེ་འདྲའི་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་ཚོ་བསམ་བློ་ད་ཡོད་དེ་ཡིན་ནའི་ད་ལག་བསྟར་བྱེད་ཡ་ལ་ཡང་ལས་རིམ་ཆ་ཚང་ཅིག་མར་བང་སྒྲིག་དགོས་རེད། བསམ་བློ་ནང་ལ་ཡོད་པ་ནང་བཞིན་བྱས་ནི་ཨ་ནི་ཅིག་ཚང་མ་དུས་ཏག་ཏག་འགྲོ་ཐུབ་ཡ་དང་དེ་ཚོ་ཁག་པོ་ཞེ་དྲག་འདུག་ཨ་ནི་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་འདི་གསུངས་པ་ད་དམིགས་བསལ་གྱི་འགོ་ཁྲིད་ཀྱི་ནུས་པ་འདོན་ཡ་གི་གོ་སྐབས་སླེབས་བཞག་ཟེར་ནི། ད་ང་ཚོ་ད་ལྟ་དཔལ་འབྱོར་གྱི་འགོག་རྐྱེན་ཅིག་འཕྲད་པ་རེད། བར་ཆད་ཅིག་བྱུང་བ་རེད། བར་ཆད་བྱུང་བ་འདི་ལ་བཀའ་ཤག་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ད་ལྟའི་ཅིག་འུ་ཐུག་ཐབས་ཟད་གནས་སྟངས་ཅིག་ལ་མ་སླེབས་པ་བྱས་ནི་ཨ་ནི་བོད་མིའི་སྒྲིག་འཛུགས་འདི་མུ་མཐུད་ནས་ཡང་སྲུང་སྐྱོབ་བྱས་ནས་འགྲོ་ཐུབ་ཡ་གི་གནས་སྟངས་ཅིག་སྒང་ལ་འགྲོ་བསྡད་ཡོད། འདི་ཡོད་ཡ་དེ། ད་མི་རོགས་སྐྱོར་བྱེད་མཁན་ཚོའི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། རོགས་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དང་གུས་བརྩི་དང་ཆེ་མཐོང་དང་དེ་ཚོ་ལ་བརྟེན་ནས་ཨ་ནི་ང་ཚོ་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཅིག་ཞུ་ས་ལས་ཞུ་བདེ་བོ་འདྲ་བོ་ཅིག་དང་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་དུས་ཚོད་འདི་ལ་ཉག་ཕྲ་བའི་དུས་ཚོད་འདི་ལ་ང་ཚོ་ཅིག་དངངས་སྐྲག་འདྲ་བོ་ཞེ་པོ་ཆེ་ཞེ་པོ་ཅིག་སྤྱི་ཚོགས་ནང་ལ་ཡ་ཨ་རུ་ཨུ་རུ་དེ་འདྲས་མ་བཟོས་པ་བྱས་བྱས་ལྷིང་འཇགས་པོའི་ཐོག་ནས་བཀའ་ཤག་གིས་གོ་བསྡུར་བྱེད་དགོས་ཡ་ཚོ་ཅིག་ཞུ་དགོས་ས་ལ་ཞུ། ཐབས་ཤེས་བྱེད་དགོས་ས་ལ་བྱས་བྱས་འདུག་ཕྱིན་འགྲོ་ནི་ཨ་ནི་ང་ཚོ་ཅིག་ཧབ་སུ་མ་བསྡུ་བའི་གནས་སྟངས་ཅིག་ལ་སླེབས་མེད་ཟེར་ནི་ཁ་ཆེན་ཞུ་དགོས་ཡ་དེ་རྒྱུ་མཚན་འདུག་ཕྱིན་ནི་རེད། ད་དམིགས་བསལ་གྱི་ཅིག་ནུས་པ་འགོ་ཁྲིད་ཀྱི་ནུས་པ་བཏོན་ཐུབ་ཡོད་མེད་ཟེར་ནི་ཞུ་ཐུབ་ཀྱི་མེད་དེ། ཡིན་ནའི་ད་ལྟའི་གི་ང་ཚོ་དཀའ་ངལ་གྱི་གནས་སྟངས་དེ་ནས་སྐྱོབ་ཐུབ་པ་ཅིག་ང་ཚོ་བཟོ་ཐུབ་ཡོད་ཟེར་ནི་འོ་འདུག་ཕྱིན་ཞུ་ཡ་ཡིན། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྒང་གི་གསུང་ཡ་དེ་ལ་དམིགས་བསལ་མེད། ད་ལྟ་སྒང་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་གསལ་བཤད་བྱས་ཡོང་དུས་སྒང་ལ་གོ་བ་དེ་ཟིག་ལོག་སོང་། ངས་དབུ་ཁྲིད་ཞུ་ཡ་དེ་སྲིད་སྐྱོང་ལ་ཞུ་གི་མེད། དེ་གསལ་བོ་བཟོ་ན་བསམ་སོང་། ང་ཚོ་གྲོས་ཚོགས་ར་བའི་ནང་གི་ཡོངས་རྫོགས་ལ་ལྷག་པར་དུ་སྤྱི་འཐུས་རྣམ་པ་ཞུ་གི་ཡོད། ངས་རྒྱུན་ལས་གནང་མཁན་རྣམས་ཀྱིས་ཞུ་གི་ཡོད། ང་ཚོ་མང་གཙོའི་ལམ་ནས་འོས་འདེམས་བྱས་ནས་ཡོང་དུས་འཐུས་མི་ཅིག་ཡིན་དུས་སྒང་ལ་དེ་ཡོངས་སུ་རྫོགས་པ་དབུ་ཁྲིད་ཆགས་ཀྱི་ཡོད་རེད། འགན་འཁུར་མི་ཆགས་ཀྱི་ཡོད་རེད། འོ་དེ་ཞུ་གི་ཡོད། ངས་སྤྱི་འཐུས་རྒྱུན་ལས་གནང་མཁན་ད་ང་ཚོའི་མཉམ་འབྲེལ་གྱི་ནས་དབུ་ཁྲིད་ཀྱི་ནུས་པ་དེ་འདོན་དགོས་ཡ་ཆགས་ཀྱི་འདུག་ལབ་ནས་ཚོགས་གཙོ་ཚོགས་གཞོན་བས་འོ་དེ་གསལ་བཤད་ཅིག་བྱས་ན་མ་ཚད་ཡང་། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་གསུང་རོགས་གནང་།